ཧའི་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དུས་ཚོད་རིང་པོ་ཆགས་སོང་ར། ང་ཚོ་བརྙན་ཐུང་བཟོས་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཨ་ནི་ད་ང་ཚོ་རྒྱུན་རིང་པོ་བྱས་རང་ཚུར་རང་རྒྱལ་སླེབས་ར། ཨོ་ད་ང་ཚོ་ད་རྒྱུན་རིང་པོ་བྱས་ནས་ཨ་ནི་ཉི་མ་དཀྱིལ་མ་དེ་མ་ཡོད། བརྙན་ཐུང་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་སེམས་པ་ནང་དྲན་ཡ་ད་དྲན་གྱི་འདུག་ད་ར། ཡིན་ན་ཡང་ཨེ་འདྲ་ཨེ་འདྲ་བྱས་ནས་ལྷག་འགྲོ་སོང་ར་ཡ། ཨ་ནི་ཚང་མ་ལོ་ལ་ཡང་བསྐྱར་འགོ་ནས་དགོངས་དག་ལན་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་རིང་བརྙན་ཐུང་ག་རེ་བཟོ་ཡ་ཡིན་ལབ་ན་ར། ང་རང་གཉིས་ཀྱི་དྲི་བ་ལྔ་ལྔ། ད་ཁོ་རང་ང་སྐོར་ལ་ག་རེ་ཧ་གོ་མཁན་དྲུག་ཡོད་འདུག་ད་ལྟ་བར་དུ་ད་སྐད་ཆ་ཧ་མ་གོ་བ་དེ་ངེད་ཀྱིས་ཁོ་ལ་ལབ་མ་ལབ་ཡ་དེ་འདྲས་ཡོད་ར་སྐད་ཆ། འོ་དེ་འདྲས་བྱས་ཙང་ཨ་ནི་ཁོ་གིས་ང་ལ་སྐད་ཆ་མ་ལབ་ཡ་ནི་ང་ཧ་གོ་མཁན་དྲུག་ཡ་དྲུག་དང་དེ་འདྲས་ཡོད་ར། འོ་དེ་འདྲས་ད་ཁོ་རང་ངོས་ནས་དྲི་བ་ལྔ་ཡོད་རེད། ང་ངོས་ནས་དྲི་བ་ལྔ་ཡོད་རེད། ཡང་དྲི་བ་མང་པོ་མང་པོ་བྱས་ན་ཡང་བརྙན་ཐུང་འདི་ཉོབ་ཏོ་རུ་ཆགས་འགྲོ་ན་ཡང་ཡག་པོ་མི་འདུག་ཨ། འོ་འདི་བྱས་ན་ནི་དྲི་བ་ལྔ་ལྔ་བྱས་ཡིན། ཨ་ནི་ང་ནི་དྲི་བ་འདི་ལ་ཡོད། མོས་ད་ང་ཉི་མ་ནས་དྲི་བ་གྲ་སྒྲིག་བྱས་བཞག་ལ་ཟེར་བ་ཡ། ནི་ང་གྲ་སྒྲིག་མེད་ཡ། on the spot དྲི་བ་བཏང་ཡིན་ར། ཁ་ཐུག་ཐད་ཀར་དྲི་བ་བཏང་ཡིན་ཁྱེད་རང་ལ། ཨ་ལེ། ད་དྲི་བ་ཁྱེད་དང་པོ་བཏང་ཡིན། ང་དང་པོ་ ཁྱེད་རང་དང་པོ་བཏང་། འོ་ད་ཇིང་ཅང་དུ་ངོ་ར། ཇིང་ཅང་དུ་ར་ཨ་ནི་ང་ཤི་ལ། Rock, paper, scissor རེད་ད། ཨོ་ཁེ། ཇིང་ཅང་དུ་ཅིང་སོང་། Rock, paper, scissor. ང་ཐོབ་སོང་ར། གཅིག་ང་ཐོབ་སོང་ད། ད་ཁྱེད་ཐོབ་པ་ཁྱེད་ཐོབ་པ་ཅིག་ཁྱེད་ཐོབ་པ། ཨོ་ཁེ། ཁྱེད་ཐོབ་པ་ཅིག་ད་ཁྱེད་རང་དྲི་བ་བསྐུར། མ་རེད་མ་རེད་ད། མ་ཁྱེད་དྲི་བ་བཏང་ལ་ཅིག་དྲི་བ་ངས་བུ་མོ་ཡ་ladies first ལབ་ཡ་ཡོད་ང་ར། ཨིན་སྐད་ནང་ལོགས་ལ་ladies first ལབ་ཡ་ཡོད་འོ་དེ་རེད། ཨ་ནི་ད་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན་ར་ཡ། དྲི་བ་དང་པོ་འདི་དྲི་བ་དང་པོ་འདི། དྲི་བ་དང་པོ་དྲི་བ་དྲིས་ ནི་ལས། དྲི་བ་དྲིས་ནས་ཡང་ཐོབ་ཐོབ་ལ་ཡང་བི་ཌི་ཡོ་བཟོས་ཙམ་པ་ཐོབ་ཐོབ་དྲི་བ་སེམས་པ་ནང་ལིང་མི་འདུག་ཡ་ངོ་ཤེས་ནས། ཨ་ནི་ཁྱེད་རང་ག་ཅིག་ད་དུས་ཚོད་ལཱསི་ཅིག་ང་ལ་རྫུན་མ་བཤད་རྒྱུ་དུས་ཚོད་ལཱསི་ཅིག་ཡོད་ར། འོ་དེ་ག་དུས་རེད། འོ་ཁྱེད་ང་ག་རེ་རྫུན་མ་བཤད། དྲང་པོ་བཤད་ན་རྫུན་མ་ད་ཡོད་མང་པོ་བཤད་ཡིན་གང་དེ་ག་དུས་ལ་བར། འོ་དེ་རེད་ལཱསི་དེ་རེད་ལཱསི་དེ་རྫུན་མ་ལཱསི་དེ། རྫུན་མ་དྲང་པོ་བཤད་པ་ར་མོ་ད་རྫུན་མ་མང་པོ་བཤད་མེད་ར། ནི། རྫུན་མ་ལཱསི་ག་རྫུན་མ་མཐའ་མ་དེ་ག་དུས་བཤད་ལབ་ཡིན་ན། འོ་དེ་ག་རེ་བཤད་ཡིན། ག་རེ་བཤད་ལབ་ན། ཉེ་ཆར་ང་ཕུཊ་བོལ་ལྟ་ག་འགྲོ་མ་རོགས་པ་ཡང་འདུག་ཡ་ཡ། དེ་ད་ཕྱི་པོ་ཆགས་སོང་ར་ཡ། ཨ་ནི་ཕྱི་པོ་ཆགས་དུས་ཙམ་པ་ངེད་ཀྱིས་ད་མོ་གིས་མོ་ནང་ལ་ཡོད་ད་མོ་དང་ཨ་ནི་འཇིགས་བྲལ་ངའི་ཕྲུ་གུ་ཡོད་ར་ནང་ལ་ཡོད་རེད། ཨ་ནི་ང་གཉིས་ཕྲུ་གུ་ནང་ལ་ཡོད་རེད། ཨ་ནི་ད་ང་དགོང་དག་ཕྱི་པོ་ཆགས་བོད་ཡོད་རོགས་པ་ངས་ད་ཕུཊ་བོལ་ཆུ་ཚོད་11་ལ་ཚར་ཡོད་ར། ཨ་ནི་ང་ཚོ་ཡར་མར་སྐད་ཆ་རོ་བཤད་ཚོད་12་ཆགས། ང་ཡར་མར་སླེབས་དུས་ཙམ་པ་ཡ་ཊེན་མི་འདུག་ཨ་ནི་ཡ་ད་བཱས་ལམ་ཁ་འགྲོ་ཡིན་པ་བཱས་དེ་རག་མ་སོང་ར་ཡ། ཨ་ནི་ཁ་ཤས་འོ་བསམ་ས་འདི་བར་ལ་ངེད་ཀྱིས་ང་ད་ལྟ་ཊེག་སི་ཌ་རའི་བར་ད་ལྟ་ཨིཤ་ལ་བརྗོད་ར་འདི་གཡར་ཡིན་པ། འདི་གཡར་ནི་ཨ་ནི་ནང་མི་འདུག་ལེ། ནང་ལ་འདི་མོ་ཉལ་མི་འདུག་ཡ་ཡ། ཏག་ཏག་ང་ལྡེ་མིག་ཁྱེར་མི་འདུག་ད་ལྡེ་མིག་གལ་སྲིད་ལྡེ་མིག་ཁྱེར་ན་ང་ཁུ་སིམ་ཚེ་ནང་འཛུལ་ཉལ་ཡ་ར་ཡ། ལྡེ་མིག་ཁྱེར་མི་འདུག་ལྡེ་མིག་ཨ་ནི་མོ་སྒོ་ཕྱེ་ད་ལན་པ་སྒོ་ཕོན་བཏང་ཡིན་པ་སྒོ་ཕྱེ་སོང་ར་ཡ། ཨ་ཉལ་ལ་ཡིན། ཨོ་ལེ། དེང་སང་བཱས་དཔེ་ཡག་པོ་འདུག་ཨ་ལེ། ང་ཚོ་དགོང་དག་བཱས་དང་ནའིཊ་བཱས་ལ་ཡོད་དེ་དཔེ་ཡག་པོ། ཨོ་ཁྱོད་ནའིཊ་བཱས་དུས་ཚོད་ཡག་པོ་འདུག་ལ་ནི། ཨོ་སྐར་མ་10་བྱས་སླེབས་ཀྱི་འདུག་ལེ་པ་རྫུན་མ་རྫུན་མ་ལ་ཤན། འོ་དེ་ཡིན་ད་ངེད་ཀྱི་ཨེཇ་ལ་ར་ད་ཡ་ཡ་མོ་ལ་རྫུན་མ་བཤད་བྱས་ཡ་ངེད་ཀྱི་བཱས་ནང་སླེབས་ལ་ཡ་ཡ། འོ་དེ་བཱས་ནང་སླེབས་ལབ་དགོས་རྒྱུ་མཚན་ཡོད་ད་ཡ། ཁ་ཡ་དེ་དགོང་དག་དེ་ཡང་རླུང་རོ་སྟོད་ར་ཚ་ར་ཡ་ཨེཇ་ལ་ནི་འོ་དེ་ཡང་། འོ་ཅི་ངས་རྫུན་མ་བཤད་ངེད་ཀྱི་རྫུན་མ་མཐའ་མ་མཐའ་མ་འོ་དེ་རེད། ཨོ་ཁེ། ད་ང་ལ་དྲི་བ་བསྐུར། ཨ་ནི། ཁྱེད་རང་ང་ཅི་ཡོད། ང་ལ་རྫུན་མ་ལགས་ག་དུས་བཤད། ང་ཁྱོད་ལ་རྫུན་མ་བཤད་ཡོད་མེད་ནི། རྫུན་མ་བཤད། དངོས་གནས་འོ་འགྲོ། ཨ་ལེ་ཨོ། དེ་ཡང་ནོ་ཊིས། ད་ཨ་ནི། ད་ང་རེད་ད། ད་ཨ་ནི་དེ་ལས་མ་ད་དྲི་བ་གཅིག་གཅིག་ད་དྲི་བ་གཅིག་བསྐུར་ན་ཚར་ད་དྲི་བ་རྫོགས་ད། མ་རེད་ས་ལ་ཁྱོད་རང་དྲི་བ་བསམ་བློ་བཏང་ན་ངའི་ཁ་ཚན་ང་དྲི་བ་ང་ཡི་དྲི་བ་གཅིག་པོ་ཆགས་སོང་། ང་ཡི་དྲི་བ་ད་ག་རང་དྲི་བ་ལ་དེ་དྲི་བ་ད་ག་རང་བཏང་འོ་བསམ་སོང་ད་ཡ་ཡ་གཅིག་པོ་གཅིག་ཡང་ཆགས་སོང་། ངའི་དྲི་བ་བསྐུར་རྒྱུ་དེ་ཡང་ཚུར་རང་རང་ཨེ་འདྲ་ལ་ཡ་མ་ད་ཁྱོད་རང་ར་དྲི་བ་གཞན་པ་གཞན་པ་བསྐུར་འོ་ད་ཡང་། ད་ནས་དྲི་བ་གཞན་དག་བཏང་འོ། ཨ་ནི་ད་ཡ་ཡ་དྲི་བ་གཉིས་པ་དེ་ག་རེ་རེད་ལབ་ན་ཡ། ཨ་ནི་ད་ཁྱོད་རང་གི་མི་ཚེ་ནང་ལ་ད་ལས་ཀ་སྡུག་ཅག་རོ་ད་ལས་ཀ་སྡུག་ཅག་ག་རེ་ཡིན་ནའི་ད་བྱེད་ཡོད་སྲིད་ཀྱི་ར་ད་འོ་འདི་ད་ཡ། ད་ང་ཧ་མ་གོ་ན་ད་ཏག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 ་རེད་བསམ་མེད་འགྲོ་ཅིག་ཡོད་ར་ད། འོ་འདི་ཁྱོད་རང་ག་རེ་ཡིན་ལ་ད་ད་རིང་ལ་ཡ་ད་ལོ་འདི། ཁྱོད་ཧ་མ་གོ་ཡོད་ད་ངས་ཁ་ཕྱེ་ད་ཡ། ད་མ་རེད་ཁྱོད་རང་ལ་མི་ཚེ་ནང་ད་མི་ཚེ་ནང་ལ་ཡོད་ད་ང་གཉིས་ཐུག་ནས་ལ་ཡིན་མེད་ད་ཡང་ཁྱོད་རང་མི་ཚེ་ནང་ལོགས་ལ་ལ་ཡོད། མི་ཚེ་ནང་ལོགས་ལ་ཁ་ཕྱེ་ད་ནི། མི་ཚེ་ནང་ལོགས་ད་ངེད་ཀྱི་ད་ཡོད་ཆེ་ཆུང་ཆུང་བ་ད་མི་ཚེ་ད་ཆུང་ཆུང་ནས་ད་ད་བར་དུ་རག་པ་ར་ད། ཨོ་ད་ལས་ཀ་སྡུག་ཅག་ལས་ད་ཡང་ལས་ཀ་ཡག་པོ་ལས་མེད་ད་ཡང། ཆུང་ཆུང་བ་སྡུག་ཅག་ག་ཞིག་ལབ་པ་ད་ང་དྲན་པ་སིས་ད། ལས་ཀ་ཡག་པོ་ད་མི་ཚང་མ་ལས་ཡིན་པ་ར་ལས་ཀ་ཆུང་ཆུང་བ་སྡུག་ཅག་ཡོད་དྲན་པ་སིས་ང་ཡ་ཆུང་ཆུང་བ་ད་པེ་ཤ་ཡོད་རྐུ་མ་རྒྱག་ཡོད་ནང་ནས་ཡོད་ཡ། ནང་ནས་རྐུ་མ་རྒྱག་ཡོད་ཡ། ནང་ནས་རྐུ་མ་རྒྱག་ཡོད་ད་ཨ་ནི་ཧ་གོ་མ་ར་ད་ཁ་ཤས་པ་ལ་ད་ཨ་མ་ཁོང་ཚོ་ཡོད་ཡ། ད་མང་ཆེ་ཧ་གོ་ཡོད་མ་རེད་ཡ་ཡ། ད་ཉུང་ཉུང་ཧ་གོ་ཡིན་གྱི་དེ་དུས་ད་ང་པཱ་ལགས་མ་ཉེ་ད་ཤར་ཕྱིར་ཡ་ཡ། ད་པཱ་ལགས་ཀྱི་ཡ་ཡ། ཨ་ནི་མང་ཆེ་པེ་ཤ་རྐུ་མ་སུས་ཀྱང་རྒྱག་གི་ལབ་གོ་ཡ། རྨོ་མོ། ཨ་མ། ཨ་རྨོ་མོ། རྨོ་མོ། རྨོ་མོ་རེད། རྨོ་མོ་རང་རྐུ་མ་རྒྱག་ཡ་ཡ། དེ་ནས་ཨ་མ་པར་སི་ནས་རྐུ་མ་རྒྱག་ཁ་ཤས་ལབ་གོ་ཡ། ཨ་ལེ། ཨ་མ་པེ་ཤ་གྲངས་ཀ་རྩིས་མ་རག་འོ་ནི་རྐུ་མ་རྒྱག་ཨ་ལེ། ཨ་ནི་ད་ཁྱོད་རང་དྲི་བ་གཉིས་པ་འོ་ལེ་དེ་དུས་ཚོད་འགྲོ་བོར་ད་འོ་ལེ་ཚང་མས་དེ་དེ། ད་ང་གི་དྲི་བ་གཉིས་པ་དེ་ག་ཡིན་ལབ་ཡིན་ན། ཁྱེད་རང་མི་ཚེ་ནང་ཡོད་ཡ། ཡང་གཅིག་པ་གཅིག་པ་ལ་ཡ་མར་ད་ངས་ལ་ད་ཁྱོད་རང་དྲི་བ་བསམ་བཏང་ར་ཡ། ཁྱེད་རང་མི་ཚེ་ནང་ཡོད་ཡ། འགྱོད་པ་མང་ཤོས་ག་དུས་སྐྱེས། འགྱོད་པ་མང་ཤོས། ང་མ་ཐུག་ནི་རེད། དང་པོ་ཉིད་ལ་དྲི་བ་དང་པོ་དེ་ཡིན་ཡ་ཡ། ང་མ་ཐུག་ཉིད་ལ་འགྱོད་པ་མང་ཤོས་ག་སྐྱེས་སོང་། ང་ཐུག་ཚར་བའི་རྗེས་ལ་འགྱོད་པ་མང་ཤོས་ག་རེ་སྐྱེས། ག་རེ་ཕྱིན་སྐྱེས། རྒྱུ་མཚན་ག་ལ་བརྟེན་ནས་འགྱོད་པ་སྐྱེས། དྲི་བ་གཉིས་མཉམ་བཏང་ཡོད་རེད། དྲི་བ་གཅིག་གཅིག་རང་རེད་ད། གཅིག་ད་ཁྱོད་གཅིག་རང་རེད། ཨོ་ཡོད་མ་རེད། ད་སྔོན་མ་དང་ད་ལྟ་ཐུག་ནས་ང་ཁྱོད་རང་འགྱོད་པ་འགྲོ་མེད་ག་རེ། ད་དྲི་བ་དང་པོ་དེ་རེད་ད་ལ། དྲི་བ་གཉིས་པ་རེད་ཉག་ཅིག་ཨོ་མ་རེད། ཁྱོད་རང་གིས་ད་ལྟ་དྲི་བ་གཉིས་པ་དེ་ལ་གཉིས་བསྐུར་ཡིན་པ། དང་པོ་དེ་རེད་ད། ད་འགྱོད་པ་ག་རེ་སྐྱེས་སོང་ལབ་ར། མི་ཚེ་ནང་འགྱོད་པ་ཆེ་ཤོས་དེ་ག་རེ་ཡིན་ལབ་ར། ད་ང་མི་ཚེ་ནང་འགྱོད་པ་ཆེ་ཤོས་འགྱོད་པ་ཆེ་ཤོས་ལབ་ན་ཡ་ད་ག་རེ་སེམས་པ་ནང་ལ་ང་རང་ཁ་ལོར་ད་གིལ་ཊི་འདྲ་ཕིལ་བྱེད་འདུག་གིལ་ཊི་ལབ་ཡི་རེད་ཁ་ལེར། ཨེ་འདྲ་འདྲ་ཕིལ་བྱེད་ལབ་ན་ཡ་སྔོན་མ་ད་སྔོན་མ་ང་རྨོ་མོ་ག་རེ། རྨོ་མོ་སྙིང་རྗེ་ཏིས་ན་གོ་རེ་ཡོད་ཡ། དེ་དུས་ཙམ་པ་ལ་ནང་ལ་ནི་ང་དང་རྨོ་མོ་གཅིག་པོ་ཡོད་ར། ཨ་ནི་ག་རེ། དེ་དུས་ང་ནང་གི་ཕྱི་ལོགས་རོ་ཅིག་ལ་བསྡད་དུས་ད་ཕོན་བཏང་བསྡད་དུས་ར། རྨོ་མོ་ནང་ལོགས་ལ་བསྡད་དུས་ར། ཨ་ནི་ང་དཀྱིལ་མ་ནས་ཡ་ཨམ་ཅོག་ནང་ལ་རྨོ་མོ་གི་ཝེ་སེ་ལ་སྐྱོ་རོ་ཅིག་གོ་སི་ར་ཡ། ཨ་ནི་ང་འོ་དེ་ད་ཨིག་ནོར་འགྲོ་བཏང་ཤོར་ས། ཡ་མེད་འགྲོ་བྱེད་ཤོར་ས་ར་ཡ། ཡ་མེད་འགྲོ་བཏང་ཤོར་ས། ཨ་ནི་ང་ར་ཕོན་འགྲོ་འཐོམ་བསྡད་ས་ར་ཡ། ཨ་ནི་རྗེས་ནས་ཐ་མ་ད་འདོད་སྒོ་ནས་ཨ་ནི་ཝེ་སེ་ལ་ནི་སྐད་རྒྱག་དུས་ཙམ་པ་ཨ་ནི་ང་རྨོ་མོ་འགྲམ་འགྲོ་ཡིན་པ་ཡ། རྨོ་མོ་འགྲམ་འགྲོ་ཙམ་པ་ཡ་སྙིང་རྗེ། རྨོ་མོ་ཏིས་ན་གོ་ར་ཡ། ཨ་ནི་དེ་དུས་ཙམ་པ་ལ་ཆབ་གསང་ག་ལ་བ་རེད་ནང་བཏང་གོ་ར་ཡ་ཡ། འོ་དེ་རྨོ་མོ་ཆབ་གསང་བཏང་ག་འགྲོ་དུས་ཙམ་པ་ལ་ཨ་ནི་དེ་རི་མ་རིག་ཤ་ར་ཡ། རྗེས་ནས་ང་ཕ་ཡུལ་སླེབས་དུས་ཙམ་པ་ཡ་རྨོ་མོ་མ་རིག་ནས་རྨོ་མོ་མོ་ར་མོ་ར་ཡ་ལངས་ཚང་མ་ཕྱི་ས་ཤ་ར། ཨ་ནི་འོ་འདི་མང་ཤོས་ད་ང་ར་སེམས་པ་ནང་ལ་འདི་རུ་བྱེད་འདུག་འོ་འགྱོད་པ་མང་ཤོས་འོ་ནི་འགྲོ་ཅིག་གི། ཨ་ནི་ལ་ད་ང་ར་ར། ད་ཁྱེད་རང་ལ་དྲི་བ། ད་དྲི་བ་གསུམ་པ་འདི་ལ་ཡིན་ར། ཨ་ནི་ད་ཁ་ཁ་འགྲོ་ད་ལ། ཨ་ནི་ཡ་ཁྱེད་རང་གི་མི་ཚེ་ནང་ལ་ད་བུ་མོ་ལ་ཡ་ཁྱེད་རང་ཅི་བྱེད་མྱོང་ཡོད་ལན་གྱི་དྲན། བུ་མོ་ལ་ཅི། ད་སུ་ལ་ད་བུ་མོ་ལ་ད་ཁྱེད་རང་ཅི་བྱེད་མྱོང་ཡོད་ལ་ཡར་ད། བུ་མོ་ལ་ཅི་བྱེད་མྱོང་ཡོད། ག་དུས། སུ་ལ། མ་ཉན་མ་རེད། སུ་ལ་ལབ་ན། སུ་ལ་ལབ་ན་ཁྱེད་ལབ་ཡ་མེད། ཉི་མ་ཉི་མ་ཆུང་ཆུང་སྐབས་སུ་སློབ་གྲྭ་སྐབས་སུ། སློབ་གྲྭ་མིན་ད་ཝ་ར་ཎ་སི་སྐབས་སུ་རེད་ཡོང་། ང་ལབ་མ་སང་ད་ལྟ་བུ་དུ། ཨ་ནི་ད་ཁྱེད་ལ་དྲི་བ་གསུམ་པ། ཨ་ནི་ང་དྲི་བ་གསུམ་པ་ག་ལ་བ་ད་དྲི་བ་དྲང་པོ་ཞིག་དྲི་བ་ཁག་པོ་བཏང་ར་དྲི་བ། ངས་ལབ་ས་དྲི་བ་དྲིས་ལ་ངས་ད་ཅི་ལབ། དྲི་བ་ཁག་པོ་བཏང་ར་དྲི་བ་དྲང་པོ་ཞིག་ཞིག་ད་ཡ། ཨ་ནི་ཡ་ཨོ་ཁེ། ད་ཡ་ངེད་ཀྱི་ཡ་ང་ད་ཁྱོད་ལ། སྤུ་ཉེ་དུ་ད་ཡ་སྤུ་ལེ་བར་སོང་། ཡ་ད་ང་ཡི་ད་ང་ཁྱོད་ལ་མང་ཆེ་ད་ག་ལ་ཟེར་གོ་ར་ཡ། ད་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་ག་རེ་ད་ད་ཞོགས་ཇ་ནས་ག་རེ་ཟེར་གོ་ར་ཡ། ཁ་ལག་ཟོས་ཙམ་པ་ཨ་ནི། ཁྱོད་མཚམས་མཚམས་ཨེ་འདྲ་ཕིལ་ཆགས་ཡོད་དེ། ད་ཁྱེད་རང་ཨེ་འདྲ་ཚོར་གི་འདུག་ད་ཨེ་འདྲ་ཚོར་གི་འདུག་ལབ་ན་ཡ་ད་ངའི་ཁ་ལག་ཡ་ཞིམ་པོ་ཆགས་ཡོད་མ་རེད་ད་ཡ། ཨ་ནི། ཁྱོད་ཀྱིས་ཡ་ད་ཞིམ་པོ་འདུག་ལབ་ནས་འདི་ད་ག་ཅིག་ཡ། ལབ་ཡིན་འདི་རུ་ཡ། ཨ་ནི་རྫུན་མ་བཤད་མྱོང་ཡོད་ལ། ཁ་མ་ཞིམ་པོ་མེད་ན་བས་ཞིམ་པོ་འདུག་ལབ་ནས་ལབ་མྱོང་ཡོད་ལ། རང་ལབ་མྱོང་ཡོད། ག་དུས། ལབ་མྱོང་ཡོད། ལབ་མྱོང་ཡོད། ད་ཚར་ད་དྲི་བ། ཚར་རོ། ཨོ་ཁེ། དྲི་བ་ཁག་པོ་ཡོད་ན་ཡ་ཁྱོད་དྲི་བ་ཡོད་ཁག་པོ་ཟེར་དོ། ང་ཚོ་དྲི་བ་ཁག་པོ་ཡོད། ཨ་ནི་ད་ཁྱོད་རང་ད་དྲི་བ་ག་ཚོད་ཆགས་སོང་། ད་གསུམ་པ་ཆགས་སོང་། གསུམ་ཆགས་སོང་། ད་གསུམ་བཟོ་ར། ད་དྲི་བ་བཞི་པ་འདི། ཨ་ནི་ད་ཁྱོད་རང་གིས་ང་ལ་ཨེ་འདྲ་བསམ་གྱི་འདུག་ད། ང་ཅི་ང་ལ་ད་ཁ་ལོ་ད་གཉིས་ལབ་ཡ་ད་ལོ། གཉིས་ལབ་ཡ་ད་ལོ། ང་ལ་ནི་ད་ང་ཅི་ང་རང་ད་ང་ཁྱོད་མཉམ་དུ་ད་རི་ལེ་ཤན་ནང་བསྡད་ནི་ད་ལོ་ག་ཚོད་འགྲོ་གོ། ལོ་2་འགྲོ་གོ་ར། ལོ་2་འགྲོ་གོ་ར། འོ་ན་ད་ངས་ཅི་ད་སྤྱོད་པ་སྡུག་ཅག་འགྲོ་བྱོས་ར་ཡ། འོ་འདི་ད་ངས་ཀྱི་ད་མི་ཚེ་ནང་ཡར་རྒྱས་ག་རེ་བཏང་དགོས་འདུག་སྤྱོད་པ་སྡུག་ཅག་གཉིས་ལབ་ཡ་ད་ཡང་མང་པོ་ལབ་ཡ་མ་རེད་ད། སྤྱོད་པ་སྡུག་ཅག་གཉིས་ཡ་ད་ངའི་མི་ཚེ་ནང་ཨ་ལས་མོ་འདི་ཡར་རྒྱས་འགྲོ་ཆོག་ན་བསམ་ཡ་བྱོས་ར། ད་འོ་འདི་ག་རེ་ཁྱོད་རང་ག་རེ་བསམ་གྱི་འདུག་ག་རེ་བསམ་གྱི་འདུག་ལབ་པ། དང་པོ་འདི་རོ། དང་པོ་འདི་ག་ལབ་ན་དེ་ད་ལན་ལམ་སང་ར། དང་པོ་འདི་ག་ལབ་ན་ཡ་ཡ་ཁྱེད་རང་ཡ་རླུང་ཡ་ཚ་བོ་ད། རླུང་དེ་དེ་ཉུང་བྱས་རེད། ཨ་ལས། ག་ལབ་ན་ཅིག་ད་ལས་ཀ་ག་འདྲས་བྱས་ནས་ཡ་ཡ་ཨ་ནི་ད་ཇི་ལྟར་མོ་རླུང་ཚ་བོ་ཡོད་རེད་ཡ་ཡ། ཨ་ནི་རླུང་ཐོག་ཏུ་ལ་རླུང་བས་རླུང་ལངས་དེ་ཡིན་མ་རེད། ད་ཡ་ཅིག་ཡ་རླུང་ཐོག་ཏུ་ལངས་དེ་ད་ཡ་རླུང་ཟ་ཡི་ད་ཁོང་ཁྲོ་རུ་སྟོན་ང་ལ་རླུང་སྟོན་བྱེད་འོ་དེ་དེ་ད་ག་ལ་འོ་རེད་ཉུང་བཏང་འོ་དུ་རོ། ཨ་ནི་ཅི་ག་ལན་ལ་བ་ཨ་ནི་ཕྱི་ལོགས་འགྲོ་དུས་ཙམ་པ་ཡ་ཡ། ཨ་ནི་རྣམ་པ་ཤེས་འོ་དུ་རོ། མ་རེད་མ་རེད། མོ་ཡ་ད་མོ་ཡ་དྲང་པོ་བཤད། མོ་ཡ་ཡ་དྲང་པོ་བཤད་ན་ཕྱི་ལོགས་འགྲོ་དུས་ཡ་ད་ཇུས་མ་འདྲ་རེ་བས་ཅིག་ཡ་ཡ། དང་པོ་མིག་པོ་ཅིག་ཨེ་འདྲ་རུ་ནག་པོ་རུ་ཅིག་བྱུས་རེད་ཨ་ཞག་ཚི་རུ་བྱུས་རེད་ཡ་ཡ། ཨ་ནི་ཏིས་རྣམ་པ་རུ་ཏིས་ཤེས་ཏིས་ང་རང་ཡ་ཁ་ལོ་ཏིས། ཨ་ལེ་ང་ནམ་རྒྱུན་ཨེ་འདྲ་ཚོར་ཨེ་མིན་ད་ཚོར་ཚོར་ལ་ནས་ད་ནམ་རྒྱུན་ང་རང་ཨེ་འདྲ་འགྲོ་དུས་ཙམ་པ་ཁྱོད་ག་རེ་སེམས་པ་འདི་བྱེད་དེ་ཉོབ་ཀྱི་དེ། ཉོབ་ཀྱི་ད་མི་འདུག་ཡིན་ནས་ཅི་ད་ང་རང་གི་ད་ཅིག་ཡོད་ར་ཡང་སོ་སོ་གི་ཁ་ལོ་བསམ་བློ་ནང་ཨེ་འདྲ་འཁོར་གི་འདུག་ཡ། འོ་དེ་ལ་ཁྱོད་དྲི་བ་ར་དེ། ཨེ་འདྲ་ཡིན་ཨེ་འདྲ་བྱེད་ཤོག་ལ་བྱེད་ཤོག་ལ་ཡ་མ་ད་བྱེད་ན་ཡག་པོ་འདུག་ཡ་ཡ། ཨ་ལེ་ད་གཉིས་འོང་དེ་རེད། ཞེ་པ་མི་འདེད་གང་ངི། ཞེ་པ་ཡིན་ཅེ་མི་འདེད། ཨ་ལེ་ཨ་ནི། ཨ་ནི་ག་རེ་ད་ང་དྲི་བ་གཏོང་ར། ད་ཁྱོད་དྲི་བ་ཞུ་ཨ། ཨ་ནི་ད་ང་གི་དྲི་བ་ཞུ་བ་འདི་ག་ཡིན་ལབ་ན། ད་བསམ་བཏང་བ་ར་དྲི་བ་ཞུ། ངས་ལ་ས་དུས་ཚོད་ཟ་ཡི་རེད་རེད་ནི་གི་ཤུགས་ན། ཁྱོད་དྲི་བ་ལྔ་གཏོང་ངས་དྲི་བ་གཉིས་དེབ་གཏོང་། འདྲ་མི་འདྲ་མི་འདྲ། རང་ངོ་རེད། ཁྱོད་དྲི་བ་ལྔ་གཏོང་ད་མ་དྲི་བ་ལྔ་གཏོང་ང་དྲི་བ་གཉིས་དེ་བསམ་བློ་འཁོར་ས། ཨོ་ད་བསམ་བློ་འཁོར་ས་ན་ལབ། ཨོ་ཁེ། དྲི་བ་འདི་ཡིན་ད། དྲི་བ་ད་ད་ལྟ་རང་བསམ་བློ་འཁོར་ཟེར་བ་ཡ། ཨ་ལེ་མ་རེད་གི། ཨ་ལེ་ཨོ་རེད་རེད་རེད། ཁོ་ཡི་ལན་རྒྱག་ར་ད། ད་ཡ་ད་ང་གཉིས་གཞན་པ་ཡ་ད་ལྟ་ད་ང་གཉིས་སྤུ་གུ་གཅིག་ཡོད་ར་གཅིག་སྤྲད་ཡོད་ར། ད་སྤུ་གུ་གཉིས་སྤུ་གུ་གསུམ་སྐྱེས་ར་ཡ། ཨ་མ་སྤུ་གུ་གཉིས་སྤུ་གུ་གསུམ། ད་མ་འོངས་པ་ཧ་གོ་ཡ་མ་རེད། ད་སྤུ་གུ་གལ་སྲིད་ལན་ད་ད་སྤུ་གུ་གཉིས་གསུམ་སྐྱེ་ག་ཕྱིན་ད་ལན་ད་ཡ། ཁོ་ཟིན་ན་ཚོ་ཞི་ན་ཚོ། མ་སྤུ་གུ་གཉིས་རུ་ད་སྤུ་གུ་གསུམ་རུ་སྤུ་གུ་གསུམ་རུ་ཆ་ད་ལན་ད་ཁྱོད་ང་ཕུཊ་བོལ་རྩེ་བཏང་ཚར་རེད། དྲི་བ་ཚ་བོ་ལ་ཟ་ཡ་དེ་ཕུཊ་བོལ་རྩེ་ད་རོགས་པ་དེ་བས་འཛུལ་བ་ཡ། དེ་ད་དྲི་བ་རེད་ད། དྲི་བ་རེད་དེ། དྲི་བ་ར་ནི། ཨ་ལེ་ད་གི་དྲི་བ་དྲི་བའི་ཁོངས་བཏང་ཤོག་ར། མ་རེད་ད་ཕུཊ་བོལ་ད་ནམ་རྒྱུན་ད་ད་ཁྱོད་རང་རྒྱལ་བྱུང་མ་ང་རྟག་པར་འགྲོ་གོ་ར། ད་མ་འོངས་པ་ད་སྤུ་གུ་གཉིས་གསུམ་ལ་ད་ནང་མི་ཆ་ཅིག་ཡོད་ཡ། ད་དེ་སི་ཅུ་ཨེ་ཤན་ལ་པ་ད་ཡི་དེ་ཆིག་ར། སི་ཅུ་ཨེ་ཤན་ཨ་འདྲེ་རོ་ད་སྤུ་གུ་ཚང་མ་འཚར་ལོངས་རོ་ཡག་པོ་རོ་ཆགས་ཤིག་ན་ཁྱོད་རང་རྩེ་ག་འགྲོ་ཡ་ར་ཡི་རེད། ཨ་ནི་ང་དེ་དུས་བཟོ་ས་ར་ནི། ང་ལོ་སྤུ་གུ་ཡ་སྤུ་གུ་ཤེས་མ་ཤེས་ན་ང་ལོ་40། ཁྱོད་སྤུ་གུ་གཉིས་གསུམ་སྐད་ཆ་བཤད་པ་སྤུ་གུ་གཉིས་གསུམ་མེད་ན་ང་གཅིག་པོ་ནང་ག་འདྲེ་སྟན་བསྡད་འོར་མ་རེད་ནི། འོ་དེ་ད་དུས་ཚོད་ལ་པ་སི་ཅུ་ཨེ་ཤན་ག་འདྲེ་ག་འདྲེ་ཆགས་ཀྱི་འདུག་དེ་ལ་པ་ད་ཡི་དེ་བྱས། ཨ་ནི་ཁྱོད་རང་གཟུགས་པོ་ཨ་ཅི་ད་ག་ལོག་རེད། ཨ་ནི་གཟུགས་པོ་ད་ལྟའི་ཕུཊ་བོལ་རྩེ་ཡ་གི་དུས་ཚོད་དེ་འདུག་ནུས་པ་དེ་འདུག་དེ་མི་འདུག་ལྟ་ཡ་རེད་ནི་ཁྱོད་རང་ཡང་ཞོ་དེ་ལ་ལྟ་ལྟ། རེད། ཨ་ནི་ད་ཡར་འགྲོ་དང་དྲི་བ། ང་དྲི་བ་ད་ནེག་སི་དྲི་བ་དྲི་བ་གཞན་པ་བསམ་སྟངས་ནང་མ་ཤེས་ད་ནི། དྲི་བ་ལྔ་པ་འདི་ལྟ་ཡོད། དྲི་བ་ཡོད། ཨེ་འདྲ་རོ་རེད་ཤག་དྲི་བ་ནི་མིན་ད་དྲི་བ་གཞན་པ་ཟེར་བ་ཙར་བསམ་སྟངས། ཨ་ནི་ད་ཁྱོད་རང་ཨ་ཅི་ཡ་ད་དྲི་བ་ལྔ་པ་དེ་དེ་ཡིན་ད། ད་ཁྱོད་རང་ཨ་ཅི་ཡ་ཕར་སི་ཊི་ཀི་སི་སུ་ལ་རེད། ཨོ་ཡ་དྲན་པ་སོས་ཀྱི་ཕར་སི་ཊི་ཀི་སི་ལ་ར་དྲན་པ་སོས་སོ་ལ་ཡིན། ཡ་དྲན་པ་སོས་ཨོ་ཡ་ཕར་སི་ཊི་ཀི་སི་དྲན་པ་སོས། ཕ་མ་དེ་འདྲ་ལ་ཡིན་མིན་ད་ཡང་། རྫུན་མ་ཡིན་མ་ལ་བ་དེ་ཡང་ཕ་མ་ཡ་རྫུན་མ་ཕ་མ་ལ་ཡ་ཅོ་ཕ་མ་ད་ཚང་མ་ཕ་མ་ཕར་སི་ཊི་ཀི་སི་ལ་ག་རེ་ཕར་སི་ཊི་ཀི་སི་ག་དུས་ལ་བ་ཡ། ད་དྲན་པ་སོས་ཉི་མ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 ་ང་སྤོན་ཊ་སློབ་གྲྭ་ལ་ཡོད་ཡ་བུ་མོ་ཞིག་ཡོད་རེད་ཡ། བུ་མོ་ཅིག་ཡོད་རེད་ད་ཡ་ཡ། འོ་དེ་དུས་ཡ་ག་རེ། ད་སློབ་གྲྭ་དེ་བ་ཡ་ཡ་དགའ་བོ་རྫུན་མ་རུ་འདི་རུ་ཡ་ཡ། ཨ་ནི་འོ་དེ་དུས་ད་དགའ་བོ་དེ་རེད་སློབ་གྲྭ་ལ་དགའ་བོ་དེ་ཅག་ཕ་ཚེ་ཡི་དང་རུ་རུ་ཚེ་ཡི་རྫུན་མ་དགའ་བོ་རྫུན་མ་ཅིག་འོ་དེ་རེད། འོ་དེ་དུས་ང་བུ་མོ་ཅིག་ལ་ཀི་སི་ཀི་དྲན་པ་ལ། དྲན་པ་ལ། ཡ་དྲི་བ་ད་ཁྱོད་རང་དྲི་བ་དྲིས་ད་ང་ལ་ཅིག་པ་ཡང་དྲི་ཡ་མ་ད་ཡང་། ད་དྲི་བ་ཅིག་དྲི་བ་བསམ་སྟངས་ཅིག་མ་ཟེར་ད་དྲི་བ་བསམ་ཧ་དང་བར་ད། འོ་ནི་ལ་ད་ཅིག་པ་ཅིག་ཡང་དྲི་ཡ་མ་ད་ལ། ཊིག་ཊིག་1། ཊིག་ཊིག་2། དེ་ཚོ་དྲི་བ་དེ་དྲི་བ་ཞིག་དྲི་བ། ཊིག་ཊིག་3། མཚམས་མ་ཆད་ད་དྲི་བ་གཏོང་ཆེ་ད། དྲི་བ་ཞིག་འདུག་ནི་ཨ་ནི་ཁྱོད་རང་འདྲ་བསམ་སྟངས་དེ་ག་རེ་རེད་ཡ། ཨོ་ད་དྲི་བ་འདི་ལ་སི་ཡོ་ཡ། ཨ་ནི་ཁྱོད་ག་ཅི་ཡོ་ཡ། ཁྱེད་རང་། དྲི་བ་ནག་པོ་འདི་དྲི་བ་མ་རེད་ད། ཁྱེད་ཡ་ཁྱེད་ཡོ་ཡ། ང་པི་ནི་ཡ་ཡ་ང་ད་ང་པི་ནི་མི་ཚེ་ནང་ནས་ཡ་ཡ། ད་ཁྱེད་རང་ཅི་དགའ་བོ་ཞིག་ད་དེ་ཡ་ཡ། ཁོ་དྲི་བ་ནག་པོ་ནག་པོ་དྲིས་མ་དྲི་བ་བསམ་མ་དྲི་བ་དྲིས། ཁྱེད་རང་མི་ཚེ་ནང་ནས་ཡ་ད་སྐྱིད་ཤོས་ག་དུས་བྱུང་། ང་དྲི་བ་སིམ་པལ་རེད་ད་དེ་ལས། སྐྱིད་ཤོས་ལབ་ན། ད་སྐྱིད་ཤོས་ག་རེ་ནས་སྐྱིད་པོ་ཡིན་ན། ཕ་མ་མི་འདུག་ཕ་མ་མི་འདུག་མ་རེད། ཕ་མ་མི་འདུག་སྐྱིད་པོ་ཡོད། ད་དགའ་བོ་ད་ད་ལྟ་བར་དུ་མི་ཚེ་ནང་དགའ་བོ་བྱེད་མྱོང་ཡོད་ར། དེ་ནས་སྐྱིད་ཤོས་ཚོད་རེད་ཤག་ སྐྱིད་ཤོས་སུ་ཡོང་བྱུང་། ད་ལྟ་བར་དུ་དགའ་བོ་བྱས་ནས་སྐྱིད་ཤོས་སུ་ཡོང་བྱུང་། ཁྱོད་དང་བྱུང་ཡིན་པ་ར་ནས་ཁ་ཅིག་ལ་ན་སྔོན་མ་སྔོན་མ་དགའ་བོ་བྱེད་དུས་ད་ང་ཚོ་ཁ་རོག་ད་ཐག་རིང་པོ་རུ་དེ་ཕོན་རུ་ན་སྐད་ཆ་བཤད་མ་ཤོད་མ་ར་ཡ། ཨ་ནི་ཁྱོད་ཡོང་དགའ་བོ་བྱས་ནས་ཁྱོད་ཡོང་དུ་མཉམ་དུ་ལམ་སང་ཨ་ནི་live in relationship ན་དེ་རེད། ཨ་ག་རེ་ཡིན་ན་ཁྱོད་ཡོང་དུས་ཚོད་མང་བཏང་ཡ་ར་རེད། ཨ་ནི་ཁྱོད་རང་ཡོང་དུ་སྐྱིད་པོ་མ་བྱུང་སོང་ཡོང་སྐྱིད་པོ་བྱུང་བ་མ་རེད། ཨ་ནི། ཨ་ནི་ད་དྲི་བ། ད་དྲི་བ་ལྔ་ལྔ་ཚར་སོང་ར། ཨ་ནི་ད་ད་ལྟའི་དྲི་བ་དྲིས་དེ་ན་ཨ་ནི་དྲི་བ་རྫོགས་ཡ་མི་འདུག་ར། ཨ་ནི་བརྙན་ཐུང་འདི་དཔེ་རིང་པོ་ཆགས་ཡ་རེད་ཤག་ཨ་ནི། ད་ད་ལྟ་ང་བརྙན་ཐུང་ང་ད་དྲི་བ་ཨེ་འདི་ད་ལྟ་རང་བསམ་བཏང་ནས་ཡག་པོ་ཆགས་མ་སོང་ར་ཡ། ཁྱེད་ད་དྲི་བ་གྲ་སྒྲིག་བྱེད་དོ་ཡ། ངས་ཁྱོད་རང་ལ་ས་བསམ་བཏང་ནས་བྱེད་ཡ་ལ་ནི་ཁ་ད་ཁ་ཚིག་ནས་ལ་ཁ་ཚིག་ལ་ནས་དང་པོ་དགོང་དག་ལ་ཟེར། ཉི་མ་ཁ་ཤས་ཉིན་ལ་ལ་ཟེར། ཉི་མ་གཉིས་གསུམ་ཉིན་ལ་དྲི་བ་གྲ་སྒྲིག་བྱེད་ལེན་པ། ང་ཡང་ཨོ་ནི་ཁོ་བྱེད་མི་འདུག་ར། ནི་ཡག་པོ་ཡིན་འདུག་དྲི་བ་ཅིག་བྱེད་ར་མ་ས། ཨ་ནི་ཁྱེད་རང་ནས་འགྲོ་རོགས་ནི། ཡ་ཡ། ཨ་ནི་ཚང་མ་ལོ་ད་རིང་ད་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི། འདི་ག་རང་འདི་ག་རང་། སྙིང་པོ་ད། ཨོ་ཁེ་སྙིང་པོ་ད་ག་རང་མཚམས་བཞག་ཡིན། སྙིང་པོ་སྙིང་པོ། ཨོ་ཁེ་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི། རྗེས་མ་བརྙན་ཐུང་ཨ་ནི་ནང་ད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་ལྟའི་བརྙན་ཐུང་ཁ་ལོར་ད་ང་རང་ཀླད་པ་ནང་ཏིས་ཡོད་ར། ད་བརྙན་ཐུང་ད་འདི་བཟོ་འོ་འདི་བཟོ་འོ་འདི་བཟོ་འོ་བསམ་མེད་འགྲོ། ཁོ་ཀླད་པ་ནང་ད་ཡོད་མ་རེད། ངས་ཧ་གོ་ཡོད་ར་ཡ། ངའི་ཀླད་པ་ནང་ཏིས་ཡོད་ད་ཡ། ང་བརྙན་ཐུང་འདི་བཟོ་འོ་བཟོ་འོ་བསམ་མེད་བརྗོད་ར། འོ་འདི་ད་ལྟ་འཆར་གཞི་སྒྲིག་ནས་བཞག་བཞག་ཡོད། ཨ་ནི་རྗེས་ནས་བརྙན་ཐུང་བཟོ་ཡ་ཡིན། མུ་མཐུད་ནས་བཟོ་ཡ་ཡིན། ཨ་ནི་ཚང་མ་ལོ་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། Bye bye.